འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཤེས་པ་ཡིན་ན། དེ་རིང་ཡུ་ཁུ་རེན་ནང་ལོགས་ལ་ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་སྲིད་གཞུང་ལ་ཁོ་རང་ཚོ་མི་མང་རང་གི་ངོ་རྒོལ་ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཙམ་པ། ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་23ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཤེས་པ་ཡིན་ན། ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་དམིགས་བསལ་གྱི་གནས་ཚུལ་འགྲོ་བཞིན་པ་དེ་ག་རེ་རེད་ཟེར་དུས། ད་ཡུ་ཁུ་རེན་ནང་ལོགས་ལ་དམིགས་བསལ་གྱི་ཟིང་འཁྲུག་ཟེར་ན་མི་འདུག་ཡང་ན་ད་ཀྱི་ངོ་རྒོལ་ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་ཟིང་ཆ་ལབ་དུས་ཙམ་པ་འདི་ནི་ཟིང་ཆ་ལབ་ཡ་དེ་ག་རེ་ཡིན་ན་གོ་ཆོག་རང་མི་དང་མི་འཁྲུག་པ་རྒྱག་རྒྱུ་གི་ཐོག་ནས་ཡིན་ན་ཟིང་ཆ་རེད། དེ་ནི་ངོ་རྒོལ་ལས་འགུལ་སྤེལ་ན་རེད་ཟིང་ཆ་རེད། དེ་འདྲ་ཅིག་གོ་ཆོག་ལེ་མི་རེད། དེ་ནི་ཙམ་པ་ད་ཟིང་ཆ་དེ་ག་རེ་རེད་ཟེར་དུས་ཙམ་པ། ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་ཁུ་རེན་གྱི་སྲིད་གཞུང་ལ་ཡུ་ཁུ་རེན་མི་མང་རང་གི་ངོ་རྒོལ་ལས་འགུལ་སྤེལ་བ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནི་ཙམ་པ་ད་དེ་འདྲ་འགོ་བཙུགས་རྒྱུ་དེ་འདྲ་ཡིན་ན་ཕྱི་ཟླ་7པའི་གི་ཚེས་པ་22ཁ་སང་ཉིན་མོ་དེ་ལ་དམིགས་བསལ་གྱི་ད་གནས་ཚུལ་ཐོན་པ་ཤེས་པ་ཡིན་ན། ཁོ་རང་ཚོ་གཞུང་ནང་ལོགས་ལ་ད་ཅི་ཟེར་གི་རེད་གོ། གྲོས་ཆོད་ཅིག་ལ་ད་སྲིད་འཛིན་ཛེ་ལན་སི་ཀི་གིས་མཚན་རྟགས་བརྒྱབ་ནས་དེ་ཁྲིམས་འཆར་བཟོས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་དང་འབྲེལ་བའི་ཐོག་ནས་ཡིན་བསྡད་པ་དེ་འདྲ་ཅིག་རེད་འདུག་ཤག་དེ་ཡིན་ཙམ་པ་ཁོ་རང་ཚོ་དམིགས་བསལ་གྱི་ད་ཉེ་ཆར་གྲོས་ཚོགས་ཚོགས་ཡ་དེ་འདྲ་ཅིག་བྱས་སོང་བ། དེ་ཡིན་ཙམ་པ་ད་དེ་སྐབས་སུ་ལས་མི་མང་ཚོ་གི་ངོ་རྒོལ་ལས་འགུལ་མང་པོ་ཅིག་སྤེལ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ན་ད་དེ་ལ་མ་ལྟོས་པ། ཨ་ནི་ད་རེས་ཀྱི་གྲོས་འཆར་དེ་ལ་སྲིད་འཛིན་གྱིས་མཚན་རྟགས་བརྒྱབ་ནས་དེ་ཁྲིམས་འཆར་ལ་བཟོས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་དེ་ནས་བཟུང་ཁ་སང་དེ་རིང་ཡོད་ལས། ད་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་དེ་ད་རྒྱལ་ས་ཀིབ་གཙོས་པའི་གི་དེ་ནས་གྲོང་ཁྱེར་དེ་ཚོ་ནང་ལོགས་ཁྱབ་བརྡལ་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཁོ་རང་ཚོ་གི་སྲིད་གཞུང་རང་ལ་ངོ་རྒོལ་ལས་འགུལ་སྤེལ་རྒྱུ་འདི་འདྲ་ཡིན་ན་ད་ཆེས་ཆེ་ཤོས་ཅིག་ཡིན་པ་དང་། ཨ་ནི་དམིགས་བསལ་གྱི་ར་ཤི་ཡ་དེ་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་བཟུང་2022ལོ་ནས་རེད་བ། དེ་ཙམ་པ་དེ་ནས་བཟུང་ཨ་ནི་རྩ་བ་ཉིད་ནས་བྱུང་མ་མྱོང་བའི་གི་རང་རང་སོ་སོ་གི་མི་མང་གི་རང་རང་སོ་སོ་གི་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་ཡ་གི་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་འདུག་དེ་ཙམ་པ་ད་ད་རེས་ངོ་རྒོལ་ལས་འགུལ་སྤེལ་ཡ་མི་མང་དེ་ཚོ་གི་དམིགས་བསལ་གྱི་འབོད་སྒྲ་འདྲ་དེ་ག་རེ་རེད་ཟེར་ཡ་ཅིག་ཡོད་རེད་བ། སི་ལོ་གན་ལབ་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ད་གཙོ་བོ་འདྲ་དེ་ཁོ་རང་ཚོ་གི་བཤད་བསྡད་ཡ་དེ་ག་རེ་རེད་འདུག་ཟེར་ན། ངས་གོང་དུ་ཞུས་པ་ནང་བཞིན་གྱི་ད་གྲོས་འཆར་དེ་འདྲ་ཅིག་ལ་སྲིད་འཛིན་གྱི་མཚན་རྟགས་བརྒྱབ་ནས་དེ་ཁྲིམས་འཆར་བཟོས་རེད་ཟེར་སོང་བ། འོ་དེ་ཨ་ནི་ངེས་པར་དུ་བཀག་དགོས་ཡོད་པའི་གི་དེ་ངོ་རྒོལ་གྱི་སྐད་འབོད་ཅིག་རེད་འདུག་ཤག་ད་ལྟ་ལ་དབྱིན་ཇིའི་ནང་ལ་ veto the bill ལབ་ཡ་དེ་རེད། བིལ་ལབ་དུས་ཙམ་པ་ད་གྲོས་འཆར་དེ་དེ་ནི་ veto ལབ་དུས་ཙམ་པ་ད་དེ་རྩིས་མེད་བཀག་དགོས་ཡ་ཟེར་གི་རེད་བ། དེའི་རྗེས་དེ་ནི་དེ་དང་མཉམ་དུ་ལ་ཁ་ཤས་ཀྱི་ངོ་རྒོལ་གྱི་སྐད་འབོད་དེ་ག་རེ་རེད་ཟེར་ན། ད་དམངས་གཙོ་ཟེར་རྒྱུ་དེ་ཡུ་ཁུ་རེན་གྱི་དམངས་གཙོ་ཟེར་རྒྱུ་དེ་མགོ་རྟིང་སློག་རྒྱུ་དེའི་གི་ངོ་བོ་དེ་འདྲ་ཡིན་ན་སྒེར་གཅོད་ཀྱི་ལམ་ལུགས་ཕར་འགྱུར་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ངོ་རྒོལ་སྐད་འབོད་བྱེད་མཁན་ཡོད་བསྡད་པ་ཆགས་བསྡད་ཤག་དེ་ནས་གཞན་པ་ཁ་ཅིག་གི་ངོ་རྒོལ་སྐད་འབོད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ད་ལྟ་གི་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་དེ་ཚོ་ཡིན་ན་ཨ་ནི་ངོ་ཚ་གི་ལས་ཀ་ཅིག་རེད་ཟེར། ངོ་ཚ་ཡ་སྨན་བཅོས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་སྐད་འབོད་ཅིག་བརྒྱབ་བསྡད་པ་ཤེམ་ལོ་ནས། དེ་ཡིན་དུས་ཙམ་པ་ད་ངོ་རྒོལ་ལས་འགུལ་དེ་འདྲ་ཅིག་ཆེན་པོ་དེ་འདྲ་ཅིག་སྤེལ་དགོས་པ་གི་དགོས་པ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་རྒྱུ་རེད་བ། ད་དེའི་གི་ཐོག་ནས་བཤད་རྒྱབ་པ་ཡིན་ན་ཨ་ནི་ཅིག་ངས་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་དེ་ད་རེས་ཀྱི་སྲིད་འཛིན་གྱིས་ཁོ་རང་ཚོ་གི་ད་ལྟ་གི་ཡུ་ཁུ་རེན་གྱི་ད་གྲོས་ཚོགས་ནང་ལ་བྱུང་བའི་གི་ཁྲིམས་འཆར་དེ་འདྲ་ཅིག་ལ་མཚན་རྟགས་བརྒྱབ་ནས་དེ་ཁྲིམས་དངོས་སུ་ལས་བཟོས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་དང་པོ་བིལ་དེ་ནི་ཨ་ནི་མཚན་རྟགས་བརྒྱབ་ཚར་དུས་ལོ་ཟེར་ནས་དེ་འདྲ་ཆགས་འགྲོ་གི་བརྒྱུད་རིམ་ཅིག་ཡོད་བསྡད་པ་ཆགས་འདུག་བ། དེ་ཡིན་ཙམ་པ་ད་འོ་ན་ཨ་ནི་སྲིད་འཛིན་གྱི་མཚན་རྟགས་བརྒྱབ་པའི་གི་ཁྲིམས་འཆར་འདི་ནང་ལ་ནང་དོན་ཅི་ཡོད་རེད་ཟེར་རྒྱུ་རེད་བ། ད་ཁོ་རང་ཚོ་ངོ་རྒོལ་རྒྱག་རྒྱུ་གཙོ་བོ་ནང་དོན་དེ་ཨ་ནི་འགྲིག་གི་མེད་ཚུལ་དེ་གི་ཐོག་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ནང་དོན་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་ཡུ་ཁུ་རེན་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་ཅི་ཟེར་གི་རེད། ལྐོག་ཟ་རུལ་སུངས་དེ་ཚོ་གི་ཐོག་ལ་ལྟ་སྲུང་བྱེད་མཁན་གྱི་རང་དབང་ཅན་གྱི་ཟེར་ན་རེད། ཡང་ན་རང་གཞུང་གི་དེ་འདྲ་གི་ཅི་ཟེར་གི་རེད་གོ། ད་གཞུང་གི་ལས་ཁུངས་ཟེར་གི་རེད་བ། ཚན་པ་གཉིས་དེ་འདྲ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་དེ་གཉིས་དེ་ག་རེ་ག་རེ་རེད་ཟེར་དུས་གཅིག་དེ་ད་དབྱིན་ཇིའི་ནང་ལ་ལབ་པ་ཡིན་ན། National Anti-Corruption Bureau ལབ་ཡ་དེ་རེད་ཤག་ད་ང་ཚོ་བོད་སྐད་ནང་ལ་ལབ་པ་ཡིན་ན། རྒྱལ་ཡོངས་རུལ་སུངས་ཁ་གཏད་ཀྱི་ལྷན་ཁང་ཟེར་ན་ད་དེ་འདྲ་ཅིག་འགྲིག་གི་མི་འགྲོ། བི་རོ་ལབ་དུས་སྤྱིར་བཏང་གི་སྐུ་ཚབ་དེ་ཚོ་ལ་ལབ་བསྡད་ཀྱི་ཡོད་རེད་བ། དེ་NABU ལབ་ཡ་དེ་རེད་ཤག་གཞན་པ་གཅིག་འདྲ་དེ་ཡིན་ན། Specialized Anti-Corruption Prosecutor's Office ལབ་ཡ་དེ་རེད་ཤག་དེ་ལ་SAPO ལབ་ནས། ད་དེ་གཉིས་དེ་རྡོག་རྡོག་ག་རེ་རེད་ཟེར་དུས་ཙམ་པ་ཡུ་ཁུ་རེན་ནང་ལོགས་ལ་དམིགས་བསལ་གྱི་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་ཞིབ་འཇུག་བྱེད་མཁན་གཅིག་གི་ཚན་པ་ལས་ཁུངས་གཉིས་ཡིན་པ། དེ་གཉིས་འདྲ་ཡིན་ན་གཙོ་བོ་དེ་རང་དབང་ཅན་གྱི་སྡེ་ཚན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་ཡིན་ཙམ་པ་ད་ད་རེས་ཡུ་ཁུ་རེན་ནང་ལོགས་གྲོས་ཚོགས་འཚོགས་པའི་སྐབས་སུ་ལས་དམིགས་བསལ་གྱི་ད་འོས་བླུགས་ནས་ཨ་ནི་མཐའ་མ་དེ་ལས་ད་སྲིད་འཛིན་གྱི་མཚན་རྟགས་བརྒྱབ་ནས་དེ་ཁྲིམས་འཆར་ཆགས་སོང་བ་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ད་རེས་ཀྱི་ད་ཚན་པ་ཅི་ཟེར་གི་རེད་གོ། རང་དབང་ཅན་གྱི་སྡེ་ཚན་འདི་གཉིས་འདྲ་ཡིན་ན་ཨ་ནི་སྔོན་མ་གི་རང་དབང་ཅན་ཡིན་པ་ཁོ་རང་ཚོ་གི་ཞིབ་འཇུག་ག་རེ་བྱས་ན་དེ་གཞུང་དང་ཐད་ཀར་འབྲེལ་བ་མ་ཡིན་པའི་ཐོག་ནས་ཁོ་རང་ཚོ་གི་རང་ཐག་རང་གཅོད་ཀྱི་ཐོག་ནས་བྱེད་ཆོག་ཡག་གི་དེ་འདྲ་གི་ཐོབ་ཐང་དབང་ཚད་ཅིག་ཡོད་འདི་རེད་བ། ད་དབང་ཚད་དེ་ག་རེ་བྱེད་འདུག་ཟེར་དུས་ཙམ་པ་དམིགས་བསལ་གྱི་གྱོད་གཏུག་མཁན་ཟེར་གི་རེད་བ། ད་དེ་འདྲ་ད་དབྱིན་ཇི་ནང་ལབ་པ་ཡིན་ན་ང་ཚོ་འདི་ལབ་གི་འདུག་བ། Prosecutor ལབ་གི་འདུག་བ། དེ་འདྲ་གི་སྤྱི་ཁྱབ་ཅིག་ཡོད་རེད་བ། ཁྲིམས་གཏུག་བྱེད་མཁན་དེ་འདྲ། དེའི་གི་སྤྱི་ཁྱབ་དེའི་གི་ཨ་ནི་འགན་ཆ་ཚང་འཁུར་རྒྱུ། ཨ་ནི་འདིའི་གི་འོག་ལ་ད་ལྟ་གི་ཁོ་གཉིས་རང་དབང་ཅན་གྱི་སྡེ་ཚན་འདི་གཉིས་ད་ལས་ཀ་བྱེད་དགོས་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་མ་གཏོགས་ཨ་ནི་ཁོ་གཉིས་ཀྱི་རང་དབང་གི་ཐོག་ནས་སྔོན་མ་ནང་བཞིན་གྱི་ལས་ཀ་བྱེད་མི་ཆོག་ཡ། འདི་འདྲ་གི་དབང་ཚད་དེ་རྦད་དེ་ཁོ་རང་ད་མར་ཉུང་རུ་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཟོས་ཤག་དེ་ཡིན་དུས་ཙམ་པ་ད་ཁོ་རང་ཚོ་གི་ད་ལྟ་གི་གྱོད་གཏུག་བྱེད་མཁན་གྱི་Prosecutor General ལབ་ཡ་འདི་གི་སྤྱི་ཁྱབ་འདི་འདྲ་ཡིན་ན་ཨ་ནི་ཛེ་ལན་སི་ཀི་ཁོ་རང་རང་གི་ཡ་བསྐོ་བཞག་བྱེད་འཇུག་གི་མི་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་འདི་འདྲ་གི་གནས་ཚུལ་ཆགས་འོང་དུས་ད་ལྟ་གི་མི་མང་དེ་ཚོ་གི་ལས་འགུལ་སྤེལ་མཁན་ནང་ལ་ལྟ་བ་ཡིན་ན་མང་ཆེ་བ་ཅིག་ལོ་ཆུང་གཞོན་པ་སློབ་གྲྭ་སློབ་མ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་མང་ཆེ་བ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་གཞན་པ་མང་པོ་ཡོད་རེད། ཡིན་ན་མང་ཆེ་བ་དེ་དེ་ཚོ་གི་རིགས་ཡིན་པ། དེ་ཡིན་ཙམ་པ་ད་ཁོང་ཚོ་ག་རེ་བཤད་གི་འདུག་ཟེར་ན་ཨ་ནི་ད་རེས་ཀྱི་ཅི་ཟེར་གི་རེད་གོ། གཞུང་གི་གཏན་འབེབས་འདི་འདྲ་བྱེད་རྒྱུ་འདི་འདྲ་ཡིན་ན་ཨ་ནི་ཅིག་དམངས་གཙོ་གི་བརྒྱུད་རིམ་དེ་འདྲ་རྩ་བ་ཉིད་ནས་མི་འགྲོ་རྒྱུ། ད་དེ་སྒེར་གཅོད་ཀྱི་ངོ་བོ་ཅིག་ལ་འགྱུར་འགྲོ་བའི་གི་རང་བཞིན་གྱི་གནས་སྟངས་འདི་འདྲ་ཅིག་ཆགས་དུས་འདི་འདྲ་ཡིན་ན་ད་ཁ་ཤས་ཀྱི་ལབ་ཡ་ལྟ་བ་ཡིན་ན་ར་ཤི་ཡ་གིས་ཡུ་ཁུ་རེན་ལ་དྲག་རྒོལ་བྱས་པ་འདི་ལས་ཀྱང་རྦད་དེ་ཉེན་ཚབས་ཆེ་བ་དེ་འདྲ་བཤད་གི་འདུག་ད་དེ་ཚོ་ག་རེ་བར་རྒྱལ་འདིར་མིན་གནད་དོན་དེ་འདྲ་ད་ཆགས་གི་མ་རེད་བ། ང་ཚོ་ཚང་མ་ཤེས་གསལ་རེད། ཡིན་ནའི་ད་དེ་འདྲ་གི་ངོ་རྒོལ་ལས་འགུལ་སྤེལ་བཞག་པ་དེ་འདྲ་གི་གནས་ཚུལ་ཆགས་ཏེ་བྱས། རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཀྱི་སྡེ་ཚན་འདི་གཉིས་འདྲ་ཡིན་ན་རང་དབང་ཅན་གྱི་སྡེ་ཚན་ཡིན་པ་ཟེར་གི་རེད་བ། དེ་འདྲ་རེད་ཚར་དུས་ད་ད་རེས་ཀྱི་སྲིད་འཛིན་གྱི་གྲོས་ཆོད་འདི་ལ་མཚན་རྟགས་བརྒྱབ་ནས་ཁྲིམས་འཆར་ཁྲིམས་དངོས་སུ་ཆགས་འགྲོ་དུས་དེ་ཡིན་ན་ད་རང་དབང་ཅན་གྱི་སྡེ་ཚན་འདི་གཉིས་རང་དབང་ཅན་སྡེ་ཚན་མ་ཡིན་པ་གི་ད་ངོ་བོ་ལ་ཕར་འཇུས་ནས་དེ་ལ་སྟངས་འཛིན་བྱེད་མཁན་དེ་ཨ་ནི་གྱོད་གཏུག་བྱེད་མཁན་གྱི་སྤྱི་ཁྱབ་འདི་ཡིན་པ་ཟེར་གི་རེད་བ། དེ་གི་སྟངས་འཛིན་འོག་ནས་ད་རྒྱབ་སྐྱོར་འགྲོ་དགོས་པ་གི་དེ་འདྲ་གི་གནས་ཚུལ་ཆགས་འདུག་དེ་ཡིན་ཙམ་པ་ད་དེ་ཁོ་རང་གཉིས་ཀྱི་དབང་ཚད་དེ་འདྲ་ཡིན་ན་རྦད་དེ་ཁོ་རང་ད་ནུས་མེད་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ངོ་བོ་འགྱུར་རྒྱུ་གི་ཐོག་ནས་བཤད་པ་ཡིན་ན་དེ་ཅི་ཟེར་གི་རེད་གོ། ད་དམངས་གཙོ་དེ་འདྲ་ཡིན་ན་ཕར་སྒེར་གཅོད་ཀྱི་ལམ་ལུགས་འགྱུར་འགྲོ་གི་ཡོད་པའི་གི་གནས་ཚུལ་ཡིན་དུས། དེའི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་ཁོ་རང་ཚོ་གིས་ངོ་རྒོལ་རྒྱག་རྒྱུ་དང་ད་ལྟ་གི་རང་དབང་ཅན་གྱི་སྡེ་ཚན་དེ་གཉིས་ཡིན་ན་ངེས་པར་དུ་སྔོན་མ་ནང་བཞིན་གྱི་རང་དབང་ཅན་གྱི་སྡེ་ཚན་ཁོང་ཚོ་རང་གི་ཐོག་ནས་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ད་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་ཞིབ་འཇུག་གི་ལས་འགུལ་ཟེར་ན་མི་འདུག་དེ་གི་ཐོག་ལ་སྟངས་འཛིན་བྱེད་རྒྱུ་ད་ག་རང་བཞག་དགོས་རྒྱུ་ཟེར་གི་རེད་བ། གཙོ་བོ་ད་དེའི་གི་རྒྱུ་མཚན་ལ་བརྟེན་ནས་ད་རེས་ངོ་རྒོལ་ལས་འགུལ་དེ་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད། ཅིག་ཛེ་ལན་སི་ཀི་ཁོ་རང་གི་ངོས་ནས་དེ་ལ་གསལ་བཤད་ཟེར་ན་མི་འདུག་གང་ལྟར་ཁོ་རང་གི་རྒྱུ་མཚན་འདྲ་ག་རེ་བཤད་ཡོད་འདུག་ཟེར་དུས་ཙམ་པ་ད་ད་ལྟ་གི་རང་དབང་ཅན་གྱི་སྡེ་ཚན་གཉིས་ཡོད་རེད་བ། དེ་གཉིས་ཡིན་ན། དེ་གཉིས་ནང་ལོགས་ལ་ལས་བྱེད་པ་མང་པོ་ཅིག་ལ་ད་ལྟ་ར་ཤི་ཡ་གི་ཤུགས་རྐྱེན་ངན་པ་ཡོད་པའི་ཚུལ་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་བྱ། ད་རྡོག་རྡོག་བཤད་པ་ཡིན་ན་འདི་ནང་ལོགས་ལས་ར་ཤི་ཡ་དང་མཉམ་དུ་ཅི་ཟེར་གི་རེད་གོ། ལག་འབྲེལ་བྱས་ནས་དེ་ནས་ཡུ་ཁུ་རེན་ལ་ཉེན་ཁ་བཟོ་རྒྱུ་དང་། དེ་བཞིན་གྱི་ཨ་ནི་ཡུ་ཁུ་རེན་གྱི་དམིགས་བསལ་གྱི་དཔལ་འབྱོར་དང་དེ་འདྲ་གི་ཐོག་ལས་ད་རུལ་སུངས་འོང་རྒྱུ་གི་ཉེན་ཁ་ཆེན་པོ་འོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཡིན་ཚུལ་བཤད་པ་དང་མཉམ་དུ་ཛེ་ལན་སི་ཀི་གིས་ཅི་བཤད་ཡོང་འདུག་ཟེར་ན། ཨ་ནི་ཁོ་གཉིས་ཀྱི་དམིགས་བསལ་གྱི་དེ་སྔོན་དབང་ཚད་ཡོད་པའི་གི་རང་དབང་ཅན་དེ་ད་ད་ལྟ་རང་དབང་ཅན་མ་ཡིན་པ་ད་ཚད་ཀྱི་ངེས་ཅན་ཅིག་གི་དབང་ཚད་ཀྱི་འོག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཀྱང་ཁོ་གཉིས་དེ་ད་ལྟ་གི་རང་དབང་སྡེ་ཚན་འདི་གཉིས་འདྲ་ཡིན་ན་མུ་མཐུད་ནས་ཨ་ནི་ལས་ཀ་བྱེད་ངེས་པ་ཅིག་ཆགས་ཀྱི་རེད་མ་གཏོགས་པའི་གི་ཡོངས་སུ་སྒོ་རྒྱག་ཡ་ད་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ཟེར་ཡ་གི་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཡོད་པ་དང་མཉམ་དུ་འདི་འདྲ་བཤད་དགོས་ཡ་དགོས་པ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་རྒྱལ་ཁབ་ནང་ལོགས་ལ་ལྐོག་ཟ་རུལ་སུངས་ཀྱི་གནད་དོན་མང་པོ་ཅིག་སླེབས་འོང་དུས་ཨ་ནི་དེ་ཚོ་དེ་ད་གཙང་མ་གཙང་རྐྱང་བཟོ་ཡག་གི་ཆེད་དུ་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་དེ་ནང་ལ་ཤུགས་རྐྱེན་ཡོད་པ་ཁོ་བཤད་གི་འདུག་བ། དེ་ཙམ་པ་དེ་ཚོ་ཚང་མ་གཙང་མ་བཟོ་ཡ་རང་གི་ཆེད་དུ་ཨ་ནི་དེའི་གི་འགན་ཆ་ཚང་དེ་ད་ལྟ་གི་གྱོད་གཏུག་བྱེད་མཁན་དམིགས་བསལ་གྱི་སྤྱི་ཁྱབ་Prosecutor General ལབ་ཡ་དེའི་གི་འོག་ལ་རང་འགྲོ་བ་ཡིན་ན་ཨ་ནི་དེའི་གི་དགེ་མཚན་ཆེ་བ་ཡིན་ལུགས་ཁོ་རང་གིས་སྐད་ཆ་དེ་འདྲ་ཅིག་བཤད་ཀྱི་འདུག་ཡིན་པ་ཡིན་ནའི་ད་དེ་ལ་མང་པོ་ཅིག་གིས་ཁ་གཡར་ས་ཅིག་མ་གཏོགས་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར་ནས་ཀྱི་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ དེ་ཙམ་པ་ད་ཡུ་ཁུ་རེན་ནང་ལོགས་ལ་བྱུང་མ་མྱོང་བ་གི་དམིགས་བསལ་གྱི་ད་ཁོ་རང་ཚོ་ར་ཤི་ཡ་བཙན་འཛུལ་བྱས་ནས་བཟུང་སོ་སོ་གི་གཞུང་ལ་མི་མང་གི་ངོ་རྒོལ་ཆེས་ཆེ་ཤོས་དེ་འདི་འདྲ་ཅིག་སྤེལ་ཡོང་དུས། ད་འདི་དང་འབྲེལ་བའི་གི་སྲིད་དོན་མི་སྣ་དང་བཤད་རྒྱུ་བྱེད་མཁན་འགའ་གི་སྐད་ཆ་ལོགས་སུ་བལྟ་བ་ཡིན་ན། ད་འདི་གི་ཤུགས་རྐྱེན་གྱི་འོག་ནས་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་དམིགས་བསལ་གྱི་ད་ཟིང་འཁྲུག་ཅིག་གཞུང་དང་ཆི་ཟེར་གི་རེད་གོ་མི་མང་བར་ལ་ད་ད་རེས་ཀྱི་ངོ་རྒོལ་ལས་འགུལ་ཙམ་མ་ཡིན་པ་ཨ་ནི་ཅིག་གདོང་ཐུག་དེ་འདྲའི་ངན་པ་བྱུང་སྲིད་པ་མ་ཟད་པའི་གི་ད་དེ་འདྲའི་ལས་འགུལ་སྤེལ་བ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཡང་ཡུ་རོབ་དང་དེ་བཞིན་གྱི་རྒྱལ་ཁབ་གཞན་པ་དེ་ཚོ་གི་རོགས་སྐྱོར་བྱེད་བཞིན་པ་དེ་ཚོ་དང་ཡང་མཉམ་དུ་ཅིག་གནས་ཚུལ་ངན་པ་དེ་འདྲ་ལྷག་མི་སྲིད་པའི་མིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ལས་འགུལ་སྤེལ་རྒྱུ་འདི་འདྲ་ཡིན་ན་ད་ཡུ་ཁུ་རེན་ནང་ལོགས་ལ་ཆེས་ཐོག་མ་དང་ཆེས་ཆེ་ཤོས། ད་དེ་འདྲ་ཅིག་གི་ཐོག་ནས་ད་ལྟ་ཨ་ནི་ཡུ་ཁུ་རེན་གྱི་ད་སྲིད་གཞུང་ནང་ལོགས་ལ་ཅིག་འགལ་ཟླ་འདྲ་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ད་རེས་ཀྱི་ཁོ་རང་གི་ཆི་ཟེར་གི་རེད་གོ་གྲོས་འཆར་འདི་ལ་མཚན་རྟགས་རྒྱག་རྒྱུ་འདི་ཙམ་མ་ཟད། ད་ཁོ་རང་གི་གཞུང་དེ་ཁོ་རང་ཆི་ཟེར་གི་རེད་གོ་ད་དམིགས་བསལ་གྱི་འཕོ་འགྱུར་ཟེར་ན་འདྲ་བཅོས་བསྒྱུར་ཆེན་པོ་ཅིག་གཏོང་ཡ་མི་དེ་ཚོ་ཡར་མར་བརྗེ་པོ་རྒྱག་རྒྱུ་དང་དེ་འདྲ་གི་ཆེན་པོ་ཅིག་བྱས་སོང་བ། དེ་ཙམ་པ་ད་དེ་འདྲ་གི་གནད་དོན་མང་པོ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཅིག་ཆགས་ནས། ད་ད་ལྟ་ཡུ་ཁུ་རེན་ནང་ལོགས་ལ་གཞུང་དང་མི་མང་བར་ལ་དམིགས་བསལ་གྱི་ད་འགལ་ཟླ་འདྲ་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། དེ་ཆ་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་སོང་ན་ང་ཚོ་མཉམ་ད་ལྟ་ཡར་ལོགས་ཤིག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།